ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་11པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནས་འབྱོར་བའི་གནས་ཚུལ་ཡིན་ན། བོད་ལྗོངས་ཆབ་མདོ་འཇོ་མདའ་རྫོང་གི་སྤོ་ལོ་ཡུལ་ཚོ་དང་སློབ་གྲྭ་དང་དགོན་པ་སོགས་ཆུས་བསྣུབས་ཡོད་པའི་གནས་ཚུལ་ཐོན་འདུག། འཇོ་མདའ་རྫོང་སྤོ་ལོ་ཡུལ་ཚོ་ནས་རི་ཉིལ་བའི་རྐྱེན་གྱིས་འབྲི་ཆུ་བཀག་སྟེ། ཡུལ་ལུང་ཆུས་བསྣུབས་ཡོད་པའི་གནས་ཚུལ་ཛ་དྲག་ཏུ་གྱུར་འདུག། ད་རེས་བོད་ནས་འབྱོར་བའི་བརྙན་ཐུང་མང་པོ་ཞིག་གི་ནང་དུ། འབྲི་ཆུ་འགག་སྟེ་སྤོ་ལོ་ཡུལ་ཚོའི་ནང་དུ་ཆུ་འཁྱིལ་བས་ལུང་པ་དེའི་ནང་དུ་ཡོད་པའི་ཁང་ཁྱིམ་མང་པོ་གཏོར་ཡོད་པར་མ་ཟད། ཁ་སང་སྤོ་ལོ་དགོན་པའི་ནང་དུ་ཡང་ཆུ་འཁྱིལ་ནས་དགོན་པ་ཡང་ཆུས་བསྣུབས་འདུག། ལྷ་ཁང་ནང་དུ་ཆུ་བླུགས་ནས་ཡོང་སྐབས། ཡུལ་མི་དང་གྲྭ་བ་རྣམས་ཀྱིས་ལྷ་ཁང་ནང་གི་སྐུ་གསུང་ཐུགས་རྟེན་མང་པོ་ཕྱི་ལ་སྤོར་ཐུབ་ཡོད་ཀྱང་། ད་ལྟ་ཆུ་བོ་འཁྱིལ་བའི་ཚད་ཇེ་མཐོར་སོང་བའི་དབང་གིས། ལྷ་ཁང་གཙོ་བོར་བྱས་པའི་དགོན་པ་ཡོངས་སུ་ཆུས་བསྣུབས་འདུག། ཡང་གཞུང་སྲིད་གཞུང་གིས་གཟའ་པ་སངས་ཉིན་ནས་བཟུང་རི་ཉིལ་མཚམས་དེ་ནས་ས་བརྐོ་འཕྲུལ་འཁོར་མང་པོ་ཁྲིད་ཡོང་ནས་ས་བརྐོས་ཏེ་ཆུ་ལམ་སྲུང་ཐབས་བྱས་འདུག། གསར་འགྱུར་ཁག་ཏུ་ཐོན་པའི་གནས་ཚུལ་ཛ་དྲག་ཆེ་ཤོས་དེ་ནི་སྤོ་ལོ་ཤང་ཡིན་པ་མ་གཏོགས། དེ་མིན་གྱི་ས་ཆ་མང་པོ་ནས་ཡང་རི་ཉིལ་ཏེ་ལམ་ཁ་བཅད་ཡོད་པའི་གནས་ཚུལ་མང་པོ་ཐོན་འདུག། ཚན་རིག་པ་མང་པོས་གནམ་གཤིས་ཚ་དྲོད་རྒྱས་ཏེ་རི་མགོའི་གངས་དང་ས་འོག་གི་འཁྱགས་རོམ་ཞུ་བའི་དབང་གིས་ས་མཁྲེགས་པོ་དེ་སྙི་མོ་ཆགས་པའི་རྐྱེན་བྱས་ནས་རི་ཉིལ་ནས་ཡོང་གི་ཡོད་པར་ཡིད་ཆེས་བྱེད་བཞིན་པ་རེད། ཡང་རང་བྱུང་གི་གནས་ཚུལ་གསར་འགྱུར་གཞན་ཞིག་ནི། ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡ་མངའ་སྡེ་རུ་མེ་སྐྱོན་བྱུང་ནས་ད་ལྟ་མི་31རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་200ལྷག་གར་སོང་ཆ་མེད་དུ་གྱུར་ནས་བསྡད་ཡོད་པ་རེད། ཁ་ལི་ཧྥོ་ནི་ཡ་མངའ་སྡེའི་ཕ་ར་ཌའི་སི་དང་ཐའོ་ཟན་ཨོག་ཟེར་བའི་ས་ཆ་གཉིས་ལ་མེ་སྐྱོན་བྱུང་སྟེ། ཤིང་ནགས་མང་པོ་མེར་ཚིག་ཡོད་པར་མ་ཟད། ཁང་ཁྱིམ་6500མེར་ཤོར་ཡོད་པ་དང་། ད་ལྟ་དེའི་ཉེ་འཁོར་ན་ཡོད་པའི་ཚོང་ལས་ཀྱི་འཛུགས་སྐྲུན་སྡེ་ཚན་260ལྷག་དང་ཁྱིམ་ཚང་7500ལྷག་གི་ཁང་བ་ལ་ཡང་མེ་སྐྱོན་བྱུང་རྒྱུའི་ཉེན་ཁ་ཡོད་པར་བཤད་བཞིན་པ་རེད། འདི་ནི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ལོ་རྒྱུས་ནང་ལ་མེ་སྐྱོན་ཚབས་ཆེ་ཤོས་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ད་ལྟ་མེ་སྐྱོན་བྱུང་བའི་ས་གནས་དེ་ན་མེ་གསོད་རུ་ཁག་གི་མི་སྣ་8000ལྷག་གིས་ཉིན་མཚན་མེད་པར་མེ་གསོད་ཐབས་བྱེད་བཞིན་པ་རེད། ཡང་ཐའོ་ཟན་ཨོག་ཟེར་བའི་ས་ཆ་དེ་ནས་བདུན་ཕྲག་སྔོན་མའི་ནང་ལ་མཚན་ཚོགས་ཤིག་གི་ནང་དུ་མེ་མདའ་བརྒྱབ་སྟེ་མི་11བསད་ཡོད་པའི་དོན་རྐྱེན་ཡང་བྱུང་ཡོད་པ་རེད། དེ་རིང་གོང་ས་མཆོག་ཉི་ཧོང་ལ་ཞབས་སོར་བདེ་བར་འཁོད་འདུག། གོང་ས་མཆོག་ཉི་ཧོང་གི་གནམ་ཐང་ལ་འབྱོར་སྐབས། ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གོང་ས་མཆོག་ལ་ཕེབས་བསུ་བྱས་ཏེ་མགྲོན་ཁང་ནང་དུ་གདན་འདྲེན་བྱས་འདུག། ཡང་ཉི་ཧོང་དུ་ཡོད་པའི་བོད་མི་རྣམས་ཀྱིས་ཀྱང་མགྲོན་ཁང་གི་སྒོའི་མདུན་དུ་གོང་ས་མཆོག་ལ་གྲོ་སོ་ཕྱེ་མར་བཀྱགས་ཏེ་ཕེབས་བསུ་བྱས་འདུག། ཐེངས་འདིར་གོང་ས་མཆོག་གི་ཕེབས་ཡུལ་འདི་ནི་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་དང་ཐག་ཉེ་བའི་ཁ་ན་ག་བ་ཁུལ་གྱི་ཡོ་ཁོ་ཧ་མ་གྲོང་ཁྱེར་ཡིན་ཞིང་། གྲོང་ཁྱེར་དེ་ནས་གོང་ས་མཆོག་གིས་ཚེས་14ནས་ཚེས་16སྟེ་ཉིན་གཉིས་ཀྱི་རིང་ལ་ཤེས་རབ་སྙིང་པོ་དང་རྟེན་འབྲེལ་བསྟོད་པ། སྒོམ་རིམ་བར་མ་སོགས་ཀྱི་གསུང་ཆོས་གནང་འཆར་ཡོད་པ་རེད། ཚེས་17ཉིན་ཤེས་རབ་མཁྱེན་བརྩེ་གླིང་གི་གོ་སྒྲིག་འོག་གཞོན་སྐྱེས་རྣམས་ལ་གོང་ས་མཆོག་གིས་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནས་ང་ཚོ་ཁྱིམ་ཚང་གཅིག་རེད་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩོལ་རྒྱུའི་མཛད་འཆར་ཡོད་པ་རེད། ཡང་གཟའ་སྤེན་པའི་ཉིན་གོང་ས་མཆོག་ཉི་ཧོང་ལ་ཆིབས་བསྒྱུར་མ་གནང་གོང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སིག་ཆོས་ལུགས་སྲོལ་འབྱེད་པ་པོ་གུ་རུ་ནཱ་ནག་འཁྲུངས་ནས་ལོ་550འཁོར་བའི་འཁྲུངས་སྐར་གྱི་མཛད་སྒོའི་སྟེང་ལ་ཆིབས་བསྒྱུར་བསྐྱངས་ཤིང་། དེར་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སེན་ལ་མཇལ་འཕྲད་གནང་བར་མ་ཟད། དེར་རྒྱ་གར་གྱི་ཆོས་ལུགས་འཆམ་མཐུན་གྱི་སྐོར་ལ་གསུང་བཤད་གནང་འདུག། Transform our mind. འཛམ་གླིང་འཁྲུག་ཆེན་དང་པོ་བྱུང་ནས་ལོ་100འཁོར་བའི་རྗེས་དྲན་གྱི་མཛད་སྒོའི་སྟེང་ལ། ཨ་རིའི་སྲིད་འཛིན་ཁྲོམ་དང་ཧྥ་རན་སིའི་སྲིད་འཛིན་མ་ཁི་རོང་གཙོ་བོར་བྱས་པའི་རྒྱལ་ཁབ་70ལྷག་གི་འགོ་ཁྲིད་རྣམས་ཕེབས་ཏེ། མི་ས་ཡ་མང་པོ་ཤི་ཡོད་པར་ཧྥ་རན་སི་ནས་རྗེས་དྲན་བྱས་འདུག། ད་ལོ་སྤྱི་ཟླ་11པའི་ཚེས་11གི་ཆུ་ཚོད་11གི་སྟེང་ལ། འཛམ་གླིང་འཁྲུག་ཆེན་དང་པོ་རྗེས་དྲན་ཚོགས་ཡོད་པ་རེད། ཡང་ཁ་སང་བོད་ཅོ་ནེ་རྫོང་བསེ་ཚང་སྡེ་བའི་མི་མང་དང་ཤང་སྲིད་གཞུང་གཉིས་ཀྱི་བར་ལ་ཆུ་རྩོད་བྱུང་ནས། མི་མང་པོ་ཞི་བའི་ངོ་རྒོལ་བྱས་འདུག། འདིར་གནས་ཚུལ་འབྱོར་བ་ལྟར་ན། རོང་མ་འབྲོག་ཡིན་པའི་ས་ཆ་འདི་ནས་ཧྲིན་ཙང་ཤང་ངམ་ཧྲིན་ཙང་ཡུལ་ཚོའི་སང་ཤང་ཀྲང་གིས་རྫོང་གི་འགོ་ཁྲིད་དང་ལས་བྱེད་པ་མང་པོ་ཁྲིད་ཡོང་ནས། སྡེ་བ་དེའི་འཐུང་ཆུ་ཡིན་པའི་ཆུ་བོ་དེའི་ཁ་བསྒྱུར་ཏེ། ཧྲིན་ཙང་ཤང་དང་བ་རྩེ་རྫོང་ལ་འཐུང་ཆུ་འདྲེན་རྒྱུ་ཡིན། ཁ་མི་ཉན་ནི་ཡོད་ན་བཙོན་དུ་འཇུག་རྒྱུ་ཡིན་ཞེས་བཤད་འདུག། དེར་བརྟེན་མི་མང་གིས་ངོ་རྒོལ་བྱས་ནས་ཆུ་བོའི་ཁ་བསྒྱུར་བ་ཡིན་ན། སྡེ་བ་དེའི་མི་མང་ལ་ཆེས་དཀའ་ངལ་འཕྲད་རྒྱུ་ཡིན་པར་ངོ་རྒོལ་བྱས་འདུག། འབྲུག་པའི་བུད་མེད་ཞིག་ལ་བྱིས་པ་ཚེག་གཅིག་སྐྱེས་ཡོད་པ་དང་། ཁོང་གཉིས་ཀྱི་མིང་ལ་ཉི་མ་དང་ཟླ་བ་ཟེར་ཞིང་། སྐྱེས་དུས་ནས་ཁོང་གཉིས་ཀྱི་ལུས་པོ་ཕན་ཚུན་འབྱར་ཏེ་ཁ་བྲལ་ཐུབ་མི་འདུག། ཡིན་ན་ཡང་ད་ལྟ་གཤག་བཅོས་བྱས་ཏེ་གཤག་བཅོས་ལེགས་འགྲུབ་བྱུང་ནས་ཉི་ཟླ་གཉིས་ཁ་བྲལ་ཐུབ་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་རོ་ཡོ་སྨན་ཁང་ནང་ནས་སྨན་པ་རྣམས་ཀྱིས་ཆུ་ཚོད་6གི་རིང་ལ་སྨན་བཅོས་བྱས་ཏེ་ཉི་ཟླ་གཉིས་ཁ་བྲལ་ཐུབ་ཡོད་པ་རེད། བྱིས་པ་དེ་གཉིས་ཆ་བུ་མོ་ཡིན་པར་མ་ཟད། ད་ལྟ་ཁོང་གཉིས་ལོ་1དང་ཟླ་བ་3ལ་སླེབས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།